ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་ཆེའི་དྲག་སྤྱོད་ཚོགས་ཁག་ལ་ཕར་རྒོལ་གནང་དོན་ཐབས་ཇུས་ཁག་ཅིག་གསལ་བསྒྲགས་གནང་ཡོད་པ་དང་། ཁ་ཆེའི་འཇིགས་སྐུལ་ཚོགས་ཁག་གིས་ཨ་རིའི་ས་ཐོག་ལ་གཏོར་རྒོལ་བྱས་ཏེ་ལོ་ངོ་13་འཁོར་བའི་དུས་དྲན་སྲུང་བརྩི་གནང་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱང་ཕྱོགས་སུ་ཆར་ཞོད་དང་ཆུ་ལོག་གི་གནོད་འཚེ་ཕོག་པ་རྣམས་ལ་ཐུགས་གསོའི་གསུང་འཕྲིན་བསྩལ་གནང་བ་དང་། དེ་བཞིན་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དཀྱིལ་ཤར་ཁུལ་དུ་དྲག་ཤུལ་རྒྱ་སྐྱེད་བྱེད་བཞིན་པའི་ཁ་ཆེའི་སྲིད་གཞུང་རྒྱལ་ཁབ་ཟེར་བའི་ཚོགས་ཁག་ཨིན་སྐད་དུ་བསྡུས་ཚིག་ལ་ཨའི་སིལ་དང་ཨའི་སིས་ཡང་ཟེར་བ་ལ་ཕར་རྒོལ་གནང་དོན་ཆ་ཤས་བཞི་ཅན་གྱི་ཐབས་ཇུས་ཤིག་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཡོངས་བསྒྲགས་གནང་ཡོད་པ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་ཆེ་ཆོས་མཐུན་རྒྱལ་ཁབ་གསར་འཛུགས་པ་ཟེར་བའི་དྲག་སྤྱོད་པ་ཚོས་ཨི་རག་དང་སི་རི་ཡའི་ས་ཐོག་ཏུ་གདུག་རྩུབ་ཆེ་བའི་ཟིང་འཁྲུག་སློང་གི་ཡོད་པ་འཛམ་གླིང་སྤྱི་ཡོངས་ཀྱིས་མཐོང་ཆོས་སུ་གྱུར་ཡོད་པ་དང་། ཁོ་ཚོས་ཨི་རག་དང་སི་རི་ཡའི་ས་ཆ་རྒྱ་ཆེ་ཞིག་ལ་དབང་སྒྱུར་བྱས་ཏེ། དྲག་སྤྱོད་པ་དེ་དག་གིས་ཁ་ཆེ་ཆོས་མཐུན་རྒྱལ་ཁབ་ཅིག་གསར་འཛུགས་བྱེད་པར་ཕྱི་རྒྱལ་གྱི་འཐབ་མོ་བ་རྣམས་སྒྲིག་འཛུགས་དེའི་དམག་གི་ཁོངས་སུ་བསྡུ་འཇུག་བྱེད་ཀྱི་ཡོད་པས། སྲིད་འཛིན་ཨོ་བྷ་མས་ཟླ་བ་མང་པོ་བློ་ཐག་མ་ཆོད་པའི་རྗེས་སུ་ཁ་ཆེའི་དྲག་སྤྱོད་པ་ཚོ་ཕར་རྒོལ་བྱ་རྒྱུའི་ཐབས་ཇུས་ཤིག་འཛིན་དགོས་ཐུག་ཡོད་པ་རེད། I've made it clear that we will hunt down terrorists and take ང་ཚོས་རྒྱལ་ཁབ་ལ་སྡིགས་ར་བཀོད་པའི་འཇིགས་སྐུལ་རིང་ལུགས་པ་ཚོ་གང་དུ་ཡོད་ཀྱང་ཐར་བ་གཏོང་རྒྱུ་མིན་ཞེས་ངས་གསལ་བོ་བྱས་ནས་བཤད་ཡོད། འདི་ཡི་གོ་དོན་ནི་ཨི་རག་དང་སི་རི་ཡའི་ས་ཐོག་ཏུ་ཡོད་པའི་ཁ་ཆེའི་དྲག་སྤྱོད་པ་ཚོ་གཏོར་རྒོལ་བྱ་རྒྱུ་ཐེ་ཚོམ་མེད་ཟེར་བའི་གོ་དོན་ཡིན། ཨ་མི་རི་ཁར་སྡིགས་ར་བཀོད་ན་ཁྱོད་ཚོས་བདེ་འཇགས་ཀྱི་རྟེན་གཞི་ཞིག་རྙེད་མི་སྲིད། འདི་ནི་ངའི་སྲིད་འཛིན་ལས་དུས་ཀྱི་རྩ་འཛིན་དམ་བཅའ་ཡིན། ཉེ་ཆར་ཁ་ཆེའི་ཆོས་མཐུན་རྒྱལ་ཁབ་གསར་འཛུགས་པ་ཟེར་བའི་དྲག་སྤྱོད་པ་ཚོས་ཨ་མི་རི་ཁའི་གསར་འགོད་པ་གཉིས་སྐེ་བཅད་དེ་དམར་གསོད་བྱས་ནས་བཟུང་། ཨ་མི་རི་ཁའི་མང་ཚོགས་ཀྱི་ཁྲོད་དུ་ཁ་ཆེའི་དྲག་སྤྱོད་པ་དེ་དག་ཉེན་ཁ་གསར་བ་ཞིག་ཡིན་པ་ངོས་ཟིན་པ་དང་། གཟའ་ལྷག་པའི་དགོང་མོ་སྲིད་འཛིན་ཨོ་བྷ་མས་དམག་འཁྲུག་ལ་ཡིད་ཐང་ཆད་པའི་ཨ་མི་རི་ཁའི་མི་མང་ལ་ཐད་ཀར་བརྙན་འཕྲིན་ནང་དུ་གཏམ་བཤད་བྱས་ཏེ། ཨ་མི་རི་ཁས་ཡེ་མེན་དང་སོ་མ་ལི་ཡའི་ས་ཐོག་ཏུ་ཡོད་པའི་འཇིགས་སྐུལ་རིང་ལུགས་པ་ཚོ་འཐབ་རྒོལ་བྱེད་ཀྱི་ཡོད་པ་ལྟར། ཨི་རག་དང་སི་རི་ཡའི་ས་ཐོག་ཏུ་ཡོད་པའི་འཇིགས་སྐུལ་རིང་ལུགས་པ་ཚོ་ལའང་འཐབ་རྒོལ་བྱ་རྒྱུའི་སྲིད་ཇུས་ཤིག་ཕྱིར་བསྒྲགས་བྱས་པ་དང་། སྲིད་འཛིན་ཨོ་བྷ་མའི་མཐར་ཐུག་གི་དམིགས་ཡུལ་དུ་ཁ་ཆེའི་ཆོས་མཐུན་རྒྱལ་ཁབ་གསར་འཛུགས་པ་ཟེར་བའི་དྲག་སྤྱོད་པ་ཚོ་ཉེན་མེད་དང་རྩ་མེད་གཏོང་རྒྱུ་དེ་ཡིན་ཞེས་བཤད་འདུག་པ་མ་ཟད། ཨ་མི་རི་ཁས་སི་རི་ཡའི་ས་ཐོག་ཏུ་གཞིས་ཆགས་པའི་ཁ་ཆེའི་དྲག་སྤྱོད་པ་ཚོ་གཏོར་རྒོལ་བྱ་རྒྱུ་དང་། སྲིད་འཛིན་ཨ་ས་ཏི་གྱི་གཞུང་དང་ཁ་ཆེའི་དྲག་སྤྱོད་པ་ཚོ་འཐབ་རྒོལ་བྱེད་ཀྱི་ཡོད་པའི་སི་རི་ཡའི་བཏང་སྙོམས་ཀྱི་ལངས་ཕྱོགས་འཛིན་པའི་ཁ་གཏད་དམག་དཔུང་ལ་ཨ་མི་རི་ཁས་དམག་དོན་རོགས་རམ་མང་དུ་གཏོང་རྒྱུ། الله أكبر، الله أكبر. ད་ལྟ་ཨི་རག་ལ་སྲིད་གཞུང་གསར་པ་ཞིག་ཚུགས་ཐུབ་ཡོད་པས། ཨ་མི་རི་ཁས་ཨི་རག་གི་ས་ཐོག་ཏུ་ཡོད་པའི་ཁ་ཆེའི་དྲག་སྤྱོད་པའི་བཙན་ས་ཁག་ལ་གནམ་དམག་གི་གཏོར་རྒོལ་བྱ་རྒྱུ་མང་དུ་གཏོང་རྒྱུ་དང་། ད་སྔ་ཨ་མི་རི་ཁའི་གནམ་དམག་གིས་ཨི་རག་གི་ས་ཐོག་ཏུ་ཡོད་པའི་ཁ་ཆེའི་དྲག་སྤྱོད་པ་ཚོ་གཏོར་རྒོལ་ཐེངས་150་ཐམ་པ་ལས་བྱས་མེད། ད་ནི་ཨ་མི་རི་ཁས་ཨི་རག་ལ་དམག་475་ཁ་སྣོན་བཏང་ནས་ཨི་རག་གི་གཞུང་དམག་དང་། རྒྱལ་ཁབ་དེའི་བྱང་ཕྱོགས་སུ་ཡོད་པའི་ཀུར་དི་མི་རིགས་ཀྱི་ཡུལ་དམག་ལ་རྒྱབ་སྐྱོར་བྱ་འཆར་ཡོད་ཅེས་སྲིད་འཛིན་ཨོ་བྷ་མས་རང་གི་དམག་འཐབ་སྲིད་ཇུས་དེ་འགྲེལ་བཤད་གསལ་བོ་བརྒྱབ་ཡོད་པ་རེད། But I want the American people to understand how this effort will be different from the ངས་ཨ་མི་རི་ཁའི་མི་མང་ལ་ཐབས་ཇུས་འདི་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་དང་གཏན་ནས་མ་འདྲ་བ་ཞིག་ཡིན་པ་ཤེས་རྟོགས་ཐུབ་ཏུ་འཇུག་འདོད་ཡོད། ད་ཐེངས་ཨ་མི་རི་ཁས་རྐང་དམག་བཏང་ནས་ཕྱི་རྒྱལ་གྱི་ས་ཐོག་ཏུ་དམག་འཐབ་ལ་ཞུགས་མི་དགོས། སྲིད་འཛིན་ཨོ་བྷ་མས་སླར་ཡང་ཨ་མི་རི་ཁ་གཅིག་པུ་མིན། སའུ་ཏི་ཨ་རེ་བི་ཡས་འགོ་ཁྲིད་པའི་དཀྱིལ་ཤར་ས་ཁུལ་གྱི་སུ་ནི་ཆོས་བརྒྱུད་འཛིན་པའི་ཁ་ཆེའི་རྒྱལ་ཁབ་ཁག་དང་། ནུབ་ཆིངས་དམག་དོན་སྒྲིག་འཛུགས་ཁོངས་ཀྱི་མཐུན་གྲོགས་རྒྱལ་ཁབ་ཁག་གིས་ཀྱང་འགན་འཁྲི་མཉམ་འཁུར་བྱ་འཆར་ཡོད་ཅེས་ནན་བརྗོད་བྱས་མོད། ཡིན་ནའང་སྲིད་འཛིན་ཨོ་བྷ་མས་སི་རི་ཡའི་ཁ་གཏད་དམག་དཔུང་ལ་རོགས་རམ་མ་བྱས་གོང་དུ་ཨ་རིའི་གྲོས་ཚོགས་ལ་ཆོག་མཆན་ཞུ་དགོས་པས། ཁོང་གིས་འཇིགས་སྐུལ་རིང་ལུགས་ལ་འཐབ་རྒོལ་བྱེད་པར་ཨ་མི་རི་ཁ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་པ་སྟོན་ཐབས་བྱ་དགོས་ཞེས་ཨ་རིའི་གྲོས་ཚོགས་གོང་འོག་གི་འགོ་ཁྲིད་ཚོ་འབོད་སྐུལ་བྱས་ཡོད་པ་རེད། ཁ་ཆེ་བ་འཇིགས་སྐུལ་ཚོགས་པ་ཨལ་ཁ་ད་ཟེར་བས་2001་གི་ལོར་ཨ་རིའི་ས་ཐོག་ལ་གཏོར་རྒོལ་བྱས་ཏེ་ཞི་བའི་མི་མང་3000་ལྷག་དམར་གསོད་བཏང་ནས་ལོ་ངོ་13་འཁོར་བའི་ཉིན་མོ་ཁ་ས་སྲིད་འཛིན་བྷ་རག་ཨོ་བྷ་མ་སྟེང་བཤད་ཆེད་ཕེབས་ཀྱིས་ཚེ་འདས་རྣམས་ལ་མྱ་ངན་རྗེས་དྲན་གྱི་སྲུང་བརྩི་གནང་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་ཏུ་སྔར་འཛམ་གླིང་ཚོང་དོན་བསྟི་གནས་ཀྱི་ཟློས་གར་མཐོ་པོ་ངོ་འདྲ་ཆ་གཅིག་དེ་ཆགས་ཡུལ་དུ་ནང་མི་དང་གྲོགས་པོ་སྤུན་མཆེད་ཚོས་ལོ་ངོ་13་གོང་སྟེ། 2001་གི་ཕྱི་ཟླ་9་པའི་ཚེས་11་ཉིན་འཇིགས་སྐུལ་ཚོགས་ཁག་གི་དྲག་པོའི་གཏོར་རྒོལ་འོག་ལ་གནས་དེ་རུ་དང་གཞན་དུ་རྐྱེན་འདས་སོང་པའི་མི་མང་3000་མ་ཟིན་ཙམ་དེ་དག་གི་མཚན་འདོན་ནས་ཚེ་འདས་རྣམས་ལ་རྗེས་དྲན་གྱི་འདས་གསོན་གཉིས་ཀར་མྱ་ངན་གུས་འདུད་ཞུས་པ་དང་། And my mother, Adrienne Victoria Scibetta. ལོ་ངོ་13་གོང་འཇིགས་སྐུལ་བས་བཙན་ཁྲིད་བྱས་པའི་འགྲུལ་སྐྱེལ་གནམ་གྲུས་གྲོང་ཁྱེར་ནིའུ་ཡོག་ཏུ་ཚོང་དོན་ལྟེ་གནས་ཀྱི་ཟློས་གར་མཐོ་པོ་ཆ་གཅིག་ལ་གཏོར་རྒོལ་དང་པོ་བྱས་པའི་ཚེས་གྲངས་ཆུ་ཚོད་སྐབས་ལ། ཁ་ས་སྲིད་འཛིན་ཨོ་བྷ་མ་དང་སྐུ་ཟླས་ཕོ་བྲང་དཀར་པོའི་ལྷོའི་ནེའུ་གསིང་དུ་ངག་བཅད་ཀྱི་མྱ་ངན་གསུངས་པ་དང་། དེའི་རྗེས་ཨ་རིའི་དམག་སྲིད་ཁང་པེན་ཊ་གོན་དུ་སྟངས་དཔྱལ་གཉིས་ཀྱིས་མྱ་ངན་གུས་འདུད་རྗེས་དྲན་གྱི་མཛད་སྒོར་བཅར་གནང་ཡོད་པ་རེད། ལོ་ངོ་13་གོང་2001་གི་ཟླ་བ་9་པའི་ཚེས་11་ཉིན། ཁ་ཆེ་བ་འཇིགས་སྐུལ་ཚོགས་པ་ཨལ་ཁ་ཨེ་དས་ཨ་རིའི་འགྲུལ་སྐྱེལ་གནམ་གྲུ་བཞི་བར་སྣང་དུ་བཙན་ཁྲིད་བྱས་ནས། གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཚོང་དོན་ལྟེ་གནས་ཀྱི་ཟློས་གར་མཐོ་པོ་ཆ་གཅིག་དེ་གཏོར་བ་དང་། གནམ་གྲུ་གཅིག་ཨ་རིའི་དམག་སྲིད་ཁང་པེན་ཊ་གོན་ཐོག་བརྡབ་ལྷུང་བྱུང་བ་དང་། གཞན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་དམིགས་པ་གཅིག་ཉེ་ཁུལ་པེན་སིལ་ཝེ་ནི་ཡ་ཟེར་བའི་མངའ་སྡེའི་གྲོང་སྡེ་ཤེང་སི་ཝིལ་གྱི་འགྲམ་ལ་བརྡབ་ལྷུང་བྱུང་ཡོད་པ་རེད། གྲོང་སྡེ་དེ་རུ་ཚེ་འདས་རྣམས་ལ་ཁ་ས་རྗེས་དྲན་ཞུས་པའི་སྐབས་དྲིལ་བུ་ལན་40་དཀྲོལ་ཡོད་པ་རེད། ཉིན་གཅིག་གི་གཏོར་རྒོལ་དེའི་འོག་མི་མང་3000་མ་ཟིན་ཙམ་རྐྱེན་ལམ་དུ་བཏང་ཡོད་ཅིང་། རྗེས་སུ་ཨ་རིས་ཨབ་གྷ་ནི་སི་ཐན་ནང་དུ་དྲག་ཚོགས་དེ་ལྟ་སྐྱོང་བྱེད་མཁན་ཏཱ་ལི་བན་དང་འཇིགས་སྐུལ་བའི་ཐོག་ལ་ཕྱིར་རྒོལ་བསྐྱངས་ནས་2011་གི་ཕྱི་ཟླ་5་པའི་ནང་དྲག་ཚོགས་ཀྱི་འགོ་གཙོ་བིན་ལ་ཏིན་གར་ཡོད་རྩད་གཅོད་ཀྱིས་བསད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱང་ཕྱོགས་ཁུལ་དུ་ཆར་ཞོད་དང་ཆུ་ལོག་གིས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཆེན་པོ་ཕོག་ཡུལ་དུ་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག། བོད་ཀྱི་ཉེ་འཁྲིས་དུ་པ་ཀི་སི་ཐན་དང་རྒྱ་གར་བར་མངའ་དབང་གི་རྩོད་གཞི་ཡོད་པའི་ཀ་ཤི་མིར་ཁུལ་དང་ཉེ་འཁྲིས་ལ་འདི་ལོ་ནམ་ཟླ་དབྱར་ཁའི་ཆར་ཞོད་ཀྱི་ཆར་རྒྱུན་དྲག་པོ་རྒྱུན་བསྲིངས་ནས་ཆུ་ལོག་དང་ས་རུད་རྒྱ་ཆེའི་གྲོང་གསེབ་ཧ་ཅང་མང་པོ་ཆུས་བཀབ་པ་དང་། འགྲོ་ལམ་འགག་པའི་མི་དང་དུད་འགྲོ་ཧ་ཅང་མང་པོ་ཆུས་བསྐོར་ཏེ་ཉམ་ང་བའི་ངང་ལུས་ཏེ་ཡོད་འདུག། ངལ་སེལ་ལས་དོན་རུ་ཁག་ཁག་གིས་བཟའ་བཅའ་དང་དགོས་མཁོ་གཞན་བསྐྱལ་བ་སོགས་བྱུང་ཀྱང་ཡུལ་མི་མང་པོས་ངལ་སེལ་རོགས་རམ་དང་ཉེན་སྐྱོབ་རོགས་རམ་ནང་འགོར་སྐྱོན་ཆེ་བའི་མི་མང་བཀྲེས་སྐོམ་གྱིས་གྲོངས་པར་སྡུག་སྐད་རྒྱག་གི་ཡོད་འདུག། འདི་ཟླའི་ཚེས་3་ཙམ་ནས་འགོ་བཙུགས་པའི་འབྱུང་བཞིའི་གནོད་འཚེ་དེའི་འོག་དེ་ཁུལ་མི་གྲངས་461་ཙམ་གྲོངས་ཟིན་པ་གཞུང་འབྲེལ་ཐོ་གྲངས་བཏོན་འདུག། པ་ཀི་སི་ཐན་གྱི་དམག་མི་སོགས་ཉེན་སྐྱོབ་དང་ངལ་སེལ་རོགས་རམ་བཏང་བ་དང་། རྒྱ་གར་གྱི་དམག་མི་30000་ཙམ་དང་འཐུང་ཆུ་ལི་ཊར་2240000་དང་བཟའ་བཅའ་སོགས་བཏང་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་ཀ་ཤི་མིར་གྱི་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་དུ་ལ་ལ་ཕྱག་བྲིས་བརྒྱུད་དེ། དེ་ཁུལ་གྱི་མི་མང་ལ་ཐུགས་སྨོན་དང་ཐུགས་གསོའི་འཚམས་འཕྲིན་དང་ངལ་སེལ་མྱུར་སྐྱོབ་ཡོང་སླད་ཞལ་འདེབས་སྩལ་གནང་མཛད་ཡོད་འདུག། གླིང་ཆེན་ཡུ་རོབ་ཀྱི་ནུབ་བྱང་དུ་ལོ་ངོ་300་ཙམ་གྱི་གོང་དུ་གྲུབ་པའི་དབྱིན་སྐད་ལ་United Kingdom་ཞེས་དབྱིན་ཇི་དང་Scotland། Wales། བྱང་ཨའི་ལན་བཅས་ཀྱིས་མཉམ་འབྲེལ་བྱས་པའི་གཅིག་སྒྲིལ་རྒྱལ་ཁམས་ཀྱི་མངའ་འོག་ནས། ད་ཆ་Scotland་གྱི་རང་བཙན་བྱ་རྒྱུར་རིང་མིན་ཕྱི་ཟླ་9་པའི་ཚེས་18་ཉིན་མོ་འོས་བསྡུ་བྱ་འཆར་ཡོད་པ་དང་། འདི་སྐབས་ཀྱི་གནས་སྟངས་སྐོར་ཅིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་སི་ཀོ་ཊི་ལན་ནང་ས་ཁུལ་དེ་དབྱིན་ཇིའི་འོག་ནས་རང་བཙན་བྱེད་རྒྱུར་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་བྱེད་མཁན་དང་། ཡང་རང་བཙན་བྱེད་མ་དགོས་པའི་འབོད་སྐུལ་བྱེད་མཁན་གྱི་བར་ལ། འགྲན་རྩོད་ཧ་ཅང་གི་རྣོ་ངར་ཆེ་བ་ཞིག་བྱེད་བཞིན་ཡོད་པ་རེད། ད་ལོའི་ལོ་སྟོད་དུ་དབྱིན་ཇིའི་དབུས་གཞུང་དང་སི་ཀོ་ཊི་ལན་ས་གནས་གཞུང་བར་གྲོས་མོལ་བྱས་པའི་རྗེས། ད་ལོ་སྤྱི་ཟླ་9་པའི་ཚེས་18་ཀྱི་ཉིན་སི་ཀོ་ཊི་ལན་མི་མང་གིས་མང་མོས་འོས་བསྡུ་བྱས་ཏེ། ས་ཁུལ་འདི་དབྱིན་ཇིའི་འོག་ནས་རང་བཙན་བྱེད་དང་། ཡང་ན་མུ་མཐུད་ནས་དབྱིན་ཇི་དང་མཉམ་འབྲེལ་བྱེད་མིན་གྱི་ཐད་ལ་ཐག་གཅོད་བྱེད་རྒྱུ་ཡིན། སི་ཀོ་ཊི་ལན་གྱི་ས་ཁུལ་དེ་ཚོ་ནས་དེ་ནི་ལོ་རྒྱུས་ཡུན་རིང་ལྡན་པའི་གནའ་བོའི་རྒྱལ་ཁབ་ཞིག་ཡིན་པ་གསལ་པོ་མཚོན་ཐུབ་ལ། གྱང་རོ་དེ་ཚོ་ནས་ལོ་བརྒྱ་ཕྲག་10་ཙམ་རིང་དབྱིན་ཇི་དང་སི་ཀོ་ཊི་ལན་བར་གྱི་འཐབ་རྩོད་དང་མཉམ་འབྲེལ་གྱི་ལོ་རྒྱུས་དེ་ཚོ་མཚོན་ཐུབ་ཀྱི་ཡོད། ད་ལྟའི་གནས་སྟངས་འདི་ནི་སི་ཀོ་ཊི་ལན་དབྱིན་ཇི་དང་མཉམ་འབྲེལ་བྱས་ནས། ད་ཆ་ང་ཚོས་ཤེས་ཡག་གི་དབྱིན་ཇི་ཟེར་བའི་རྒྱལ་ཁབ་འདི་ཆགས་ནས་ལོ་300་ཙམ་འགྲོ་གི་ཡོད་པ་དང་། དུས་ཚོད་དེའི་རིང་ལ་སི་ཀོ་ཊི་ལན་ནང་ཚུད་ཀྱི་དབྱིན་ཇིའི་རྒྱལ་ཁབ་འདི་འཛམ་གླིང་གི་ས་ཁྱོན་ཕྱེད་ཀ་ཙམ་ལ་དབང་བསྒྱུར་བྱེད་མྱོང་ཡོད་པ་རེད། དེང་སྐབས་དབྱིན་ཇིའི་མི་སེར་སྤེལ་ཡུལ་གྱི་ས་ཆ་དེ་ཚོ་མང་ཆེ་བ་ཧ་ལམ་རང་བཙན་བྱས་ཟིན་ཡོད་པ་མ་ཟད། གཟའ་འཁོར་རྗེས་མ་དབྱིན་ཇི་ཟེར་བའི་རྒྱལ་ཁབ་དེའང་དབྱིན་ཇི་དང་སི་ཀོ་ཊི་ལན་ཟེར་བ་གཉིས་ཆགས་སྲིད་པའི་གནས་སུ་གྱར་ཡོད་པ་རེད། Scotland is on the cusp of making history. The eyes of the world are upon Scotland. དེ་ནི་ད་ལྟའི་སི་ཀོ་ཊི་ལན་ས་གནས་གཞུང་གི་དྲུང་ཆེ་དང་པོ་སྐུ་ཞབས་ཨ་ལེག་སི་སེ་མོན་ཡིན་པ་དང་། ཁོང་གིས་ད་ནི་སི་ཀོ་ཊི་ལན་གྱི་མི་མང་ཚོས་རང་བཙན་དགོས་པའི་འོས་ཤོག་འཕངས་ནས། སི་ཀོ་ཊི་ལན་གྱི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་འགོ་འཛུགས་བྱེད་པའི་དུས་ལ་སླེབས་པ་རེད་ཅེས་མི་མང་ཚོས་རང་བཙན་འོས་ཤོག་འཕེན་རྒྱུའི་འབོད་སྐུལ་བྱེད་ཀྱི་ཡོད། ཟླ་བ་གཅིག་ཙམ་གོང་སི་ཀོ་ཊི་ལན་གྱི་མི་མང་ནང་རང་བཙན་ལ་ངོ་རྒོལ་བྱེད་མཁན་དེ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་འབོར་ལས་གང་ཙམ་གྱིས་མང་བ་ཡོད་ན་ཡང་། འདས་པའི་ཉིན་ཤས་རིང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་འབོར་དེ་མང་དུ་ཕྱིན་ནས། ཚོད་དཔག་བྱས་ན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་གྱི་གྲངས་འབོར་དེ་ཧ་ཅང་གི་ཐག་ཉེ་པོ་ཆགས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད། There has always been a sizable minority in Scotland who just instinctively want Scotland to be. སི་ཀོཊ་ལན་གྱི་ནང་རང་བཙན་གྱི་འདོད་པ་བྱེད་མཁན་སྔ་མོ་ནས་ཡོད་ན་ཡང་། ཁོང་ཚོ་ནི་མི་འབོར་ཉུང་ཤས་ཤིག་ཡིན། ཡིན་ན་ཡང་འདས་པའི་ལོ་གཉིས་གསུམ་རིང་སི་ཀོཊ་ལན་དབྱིན་ཇིའི་འོག་ནས་རང་བཙན་བྱས་ན་ཡག་པོ་ཡོད་པའི་བསམ་བློ་བཅངས་མཁན་གྱི་མི་དེ་ཇེ་མང་དུ་ཕྱིན་པ་རེད་ཅེས་གསུངས་འདུག། གལ་ཏེ་སི་ཀོཊ་ལན་དབྱིན་ཇིའི་འོག་ནས་རང་བཙན་བྱས་ཚེ། ད་ལྟ་དབྱིན་ཇིའི་རྡོ་སྣུམ་ཐོན་སའི་ས་ཆའི་90%ཙམ་སི་ཀོཊ་ལན་གྱི་ས་ཁོངས་སུ་ཡོད་པས། དབྱིན་ཇིའི་དཔལ་འབྱོར་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཐེབས་རྒྱུ་ཡིན་པ་རེད། འདས་པའི་ཉིན་གཉིས་ཙམ་རིང་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེམ་རོན་སོགས་པའི་སྲིད་དོན་པ་མང་པོ་ཞིག་གིས་སི་ཀོཊ་ལན་ནང་ཕེབས་ཏེ། སི་ཀོཊ་ལན་མི་མང་ཚོས་མུ་མཐུད་ནས་དབྱིན་ཇིའི་ནང་མཉམ་གནས་བྱེད་རྒྱུའི་འབོད་སྐུལ་བྱས་ཡོད། This is a decision about not the next 5 years, it's a decision about the next century. And of course, it's absolutely the Scottish people and the Scottish people སྲིད་བློན་ཌེ་ཝིཌ་ཁེམ་རོན་གྱིས་ད་རེས་ཀྱི་འོས་ཤོག་དེ་ནི་རྒྱུན་དུ་ལོ་5འི་རིང་འགོ་ཁྲིད་སུ་འདེམས་མིན་དེ་མ་ཡིན་པར། དེ་ནི་དབྱིན་ཇི་དང་སི་ཀོཊ་ལན་གྱི་མ་འོངས་ཀྱི་ལོ་བརྒྱ་ཕྲག་གི་མདུན་ལམ་འདེམས་ཀ་བྱེད་ཡག་དེ་ཡིན་པས། ཚང་མས་བསམ་བློ་རྒྱུན་རིང་བཏང་ནས་འོས་ཤོག་དེ་འཕེན་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེམ་རོན་གྱིས་སི་ཀོཊ་ལན་གྱི་མི་མང་ཚོས་ས་ཁུལ་དེ་དབྱིན་ཇི་ནས་ཁ་བྲལ་རྒྱུ་མེད་པའི་འབོད་སྐུལ་གནང་བའི་དུས་མཚུངས། ཡང་ཁོང་གིས་སི་ཀོཊ་ལན་མི་མང་གིས་མཐའ་མའི་ཐག་གཅོད་ག་འདྲ་ཞིག་བྱས་རུང་། དེར་དབྱིན་ཇིའི་གཞུང་གིས་བརྩི་འཇོག་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། Scotland says yes! Scotland says yes! Scotland says yes! རྒྱ་ནག་གིས་སླར་ཡང་བོད་བཙན་འཛུལ་བྱས་པའི་སྐབས་ལ་1959འི་གསུམ་བཅུའི་ཉིན་མོའི་ཉིན་གཉིས་ཀྱི་རྗེས་སུ་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཀྱི་ཞི་བའི་སྒེར་ལངས་ཆེན་མོ་གནང་པའི་དུས་ནས་བྱུང་བའི་བོད་ཀྱི་བུད་མེད་ཚོགས་པ་བཙན་བྱོལ་དུ་རྒྱ་གར་ནང་སླར་གསོ་གནང་ནས་མི་ལོ་30འཁོར་བའི་དུས་དྲན་སྲུང་བརྩི་གནང་པའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། 1959ནས་84ཙམ་གྱི་བར་རྡོ་རྗེ་གླིང་དང་ཀ་ལིམ་པོང་། རཱཇ་པུར། རྡ་རམ་ས་ལ་སོགས་པའི་རྒྱ་གར་ནང་གི་བོད་པ་བཙན་བྱོལ་ལ་སླེབས་སའི་ས་གནས་ཁག་ཅིག་ཏུ་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཁག་མུ་མཐུད་ནས། བོད་གཞུང་མང་ལ་དཀའ་ངལ་ཆེ་བའི་དུས་དེ་ཚོའི་སྐབས་ཆབ་སྲིད་ཀྱི་ལས་འགུལ་དང་། ལག་ཤེས་བཟོ་རིག་གི་བསྟི་གནས་སོགས་སྐྱོང་ནས་མི་རིགས་ཀྱི་རིག་གནས་མི་ཉམས་རྒྱུན་འཛིན་དང་། ལྷག་པར་ཁ་ཚ་དགོས་གཏུགས་ཀྱི་འཚོ་ཐབས་ལ་ཕན་ཐོགས་ཡོང་བ་སོགས་ཀྱི་ཞབས་ཞུ་བསྒྲུབས་པ་དང་། 1984འི་ཕྱི་ཟླ་9པའི་ཚེས་10ཉིན་རྒྱ་གར་དུ་བཙན་བྱོལ་བོད་གཞུང་གི་བསྟི་གནས་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ཕེབས་པའི་རྗེས་སུ། བོད་ཀྱི་བུད་མེད་ལྷན་ཚོགས་རྒྱ་གར་དུ་བཙན་བྱོལ་ལ་སླར་གསོ་བྱུང་བ་ཚོགས་གཙོ་བཀྲ་ཤིས་སྒྲོལ་མ་མཆོག་གིས་དེ་ཉིད་ངོ་སྤྲོད་གནང་བར། ཕྱི་ལོ་1984ཟླ་བ་9པའི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དགུ་པའི་ཆོལ་གསུམ་སྤྱི་འཐུས་འདེམས་ཕྱོགས་སྐོར་ལ་ཆེད་འགུགས་བསྐྱངས་པའི་གི་ཚོགས་ཞུགས་པ་རྣམས་ལ་བླང་དོར་གྱི་བཀའ་སློབ་གནང་སྐབས། སྔོན་དུ་བུད་མེད་ཚོགས་པ་ཞིག་ཡོད་མུས་ལ་བར་ལམ་འཇའ་ཡལ་བ་ལྟ་བུར་གྱུར་འདུག། དེ་མཚུངས་དེང་སང་འཛམ་གླིང་སྤྱི་སྲོལ་ལྟར་བུད་མེད་ཚོགས་པ་སྲ་ཐག་ཐག་ཅིག་བྱུང་ན་དགེ་མཚན་ཡོད་ཅེས་བཀའ་སློབ་སྤྱི་ཕེབས་ཀྱི་དགོངས་དོན་བཞིན་རྡ་སར་བཞུགས་པའི་བུད་མེད་ཡོངས་ནས་བཀའ་དགོངས་དང་ལེན་ཞུས་ཏེ། བུད་མེད་རང་ཉིད་ཀྱི་འགན་འཁུར་གཙང་བཞེས་ཐོག་ཕྱི་ལོ་1984ཟླ་བ་9པའི་ཚེས་10ཉིན་ཚོགས་མི་གྲངས་800ཙམ་དང་ས་གནས་ཡན་ལག་12བཙུགས་ཐུབ་པ་བྱུང་ཡོད། དེང་གི་ཆར་ཨེ་ཤི་ཡས་གཙོས་རྒྱལ་སྤྱིའི་གླིང་ཕྲན་བཞིའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ལ་ས་གནས་ཡན་ལག་56དང་ཚོགས་མི་གྲངས་17000ཡོད་པའི་སྒྲིག་འཛུགས་སྲ་བརྟན་ཞིག་ཡིན་ཐོག་གཞུང་གི་ངོས་ལེན་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྙིང་ཤོས་དེ་ཡང་ཆགས་ཀྱི་ཡོད། བོད་ཀྱི་རྒྱལ་གཅེས་དཔའ་བོ་རྣམས་ལ་བཀའ་དྲིན་རྗེས་དྲན་དང་གུས་འདུད་ཕུལ་ཏེ། ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དབང་སྒྱུར་སྲིད་བྱུས་ལ་སྐྱོན་འཛུགས་དྲག་པོ་དང་། རྒྱལ་སྤྱིའི་རོགས་རམ་འབོད་སྐུལ་ངང་པཎ་ཆེན་རིན་པོ་ཆེ་སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་རྒྱ་ནག་གཞུང་གིས་དམ་དྲག་བཙོན་འཇུག་བྱས་ཏེ་ཡོད་པའི་བོད་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་རང་དབང་གློད་གྲོལ་དགོས་པ་དང་། ཁམས་བདེ་མ་བཞུགས་པར་བོད་མི་རྣམས་གློད་གྲོལ་དགོས་པ་སོགས་རེ་སྐུལ་གནང་པའི་ཐོག་བོད་ཀྱི་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གཞི་འཛིན་གྱིས་བོད་རྒྱ་ཞི་མོལ་སླར་གསོ་དགོས་པའི་དགོས་འདུན་བཏོན་གནང་འདུག། དང་པོ་དེ་ལ་བོད་ཀྱི་དཀའ་རྙོག་སེལ་ཐབས་སུ་བཟུང་བའི་སྲིད་བྱུས་དབུ་མའི་ལམ་གཞི་བཞག་ཐོག་བོད་རྒྱ་ཞི་མོལ་ཡོང་སླད་རྒྱལ་སྤྱིའི་དྲང་བདེན་ལ། གཞུང་སྒེར་གཉིས་ཐད་ནས་རྒྱ་གཞུང་གི་མཁྲེགས་བཟུང་དང་ལོག་འགྲེལ་ལ་བདེན་པའི་གསལ་འདེབས་ཐོག་གྲོས་མོལ་འགོ་འཛུགས་དགོས་པའི་གནོན་ཤུགས་སྤྲོད་གནང་ཡོད་པ་ཞུ་རྒྱུ་དང་། རྒྱ་གར་དུ་སླར་གསོ་གནང་སྐབས་བོད་ཀྱི་བུད་མེད་ལྷན་ཚོགས་ལོ་10དབུ་ཁྲིད་གནང་མཁན་ཚོགས་གཙོ་ཐོག་མར་བཀའ་ཟུར་རིན་ཆེན་མཁའ་འགྲོ་ཆོས་རྒྱལ་མཆོག་གིས་བོད་མིའི་ཡ་རབས་སྤྱོད་བཟང་གི་བསམ་སྤྱོད་གཞིར་བྱས་པའི་བོད་ཀྱི་བུད་མེད་ཚོས་རང་གི་གཟི་བརྗིད་དང་སྤོབས་པས་སོ་སོའི་ཁྱིམ་ཚང་ནས་འགོ་བཙུགས་ཏེ་རྒྱལ་ཁབ་དང་མི་རིགས་ལ་ཞབས་འདེགས་ཆེན་པོ་སྒྲུབ་པའི་ཐབས་ལམ་སྐོར་གསུངས་ཏེ། བུད་མེད་ལྷན་ཚོགས་ཀྱི་གྲུབ་ཆའི་ཐད་བཀའ་སློབ་གནང་འདུག་པར། བུད་མེད་ལྷན་ཚོགས་ཀྱི་ཕྱག་དེབ་ནང་སླེབས་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ། སོ་སོའི་རྒྱལ་ཁབ་ཀྱི་དོན་དག་ཨ་ནི། སོ་སོའི་བོད་རྒྱལ་ཁབ་ཀྱི་དོན་དག་ག་རེ་བྱེད་ཐུབ་པ་དེ་བྱས་པའི་ཐོག་ལ། ཨ་ནི་ཆོས་དང་རིག་གཞུང་མ་ཉམས་པའི་ཐོག་ལ། ད་ག་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ཁག་དང་འབྲེལ་བ་བྱེད་ཡ་ཟེར་འདུག་སེ་ཡོད་རེད། བྱས་ཙང་ད་ག་ཁོ་རང་ངས་གཟི་བརྗིད་ཆེན་པོ་ཞེ་དྲག་མཐོང་གི་ཡོད། གང་ཟེར་ན་དེའི་ནང་དེ་ང་ཚོ་བུད་མེད་དེ་གའི་དེར་དཀའ་ངལ་དེ་འདྲ་ཞིག་འདུག་དེ་སངས་ཡག་གི་ཆེད་དུ་དེ་མ་རེད་པ། ང་ཚོའི་གོམ་པ་དེ་དེ་ལས་ལྷག་ག་ཅིག་བརྒྱབ་ཡོད་རེད། དེ་ལ་བརྟེན་ནས་ད་རེས་དངོས་གནས་དྲང་གནས་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་ཡང་སྒོས་བུད་མེད་ལྷན་རྒྱས་ཚང་མ་ལོག་གི་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས། ད་བུད་མེད་ཀྱི་ནང་ལ་ཡ། གཅིག་བུད་མེད་ལྷན་ཚོགས་ཟེར་དུས་བོད་ཀྱི་བུད་མེད་ལྷན་ཚོགས་ཟེར་དུས་འཛམ་བུ་གླིང་ནང་ལ་གོ་བསྡད་ཅིག་དེའི་ནང་གི་ལས་ཀ་བྱེད་སྟངས་དེ་བལྟས་པ་ཡིན་ནའི་དངོས་གནས་དྲང་གནས་སྔར་ལས་དར་ཞིང་རྒྱས་བྱས། ད་ལྟའི་རྒྱུན་ལས་རྣམ་པ་ཚོ་ལ་ཡིན་ནའི་བསྔགས་བརྗོད་ཡོད། ཞེ་དྲག་ཡག་པོ་གནང་གི་འདུག་ད་ག་ནང་བཞིན་ས་གནས་ཁག་ལ་ཡིན་པ་ཡིན་ནའི། དངོས་གནས་དྲང་གནས་བུད་མེད་གཞོན་པ་མང་པོ་ཕེབས་ཤག་འདི་ཚོ་མཐོང་དུས་ཙམ་པ་སེམས་པ་སྐྱིད་པོ་རེ་ཞིག་འདུག་བྱས་ཙང་ཨོ་འདུག་སེ་བྱས་ཕེབས་བཞུགས་ཡོད་རེད། ངས་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་དམིགས་ཡུལ་དེ་མ་བརླག་པ་བྱས། རེད་བ། དམིགས་ཡུལ་དེ་མ་བརླག་པ་བྱེད་དུས་ཙམ་པ་ག་རེ་བྱས་པ་ཡིན་ནའི་དེའི་ནང་ལ་སོ་སོའི་སེམས་དང་གཟུགས་པོ་གཉིས་ཆར་བཏང་བྱས། དངོས་གནས་དྲང་གནས་རྩ་དོན་གྱི་ཐོག་ལ་བྱེད་ཀྱི་ཡིན་བསམ་བསམ་གྱི་བྱས་པའི་ཐོག་ནས། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ད། ད་རེས་ཕྱི་ཟླ་9་པའི་ཚེས་10་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དུས་དྲན་ཉིན་མོ་དེར་བུད་མེད་ལྷན་ཚོགས་ཀྱིས་བྱེས་ལ་རྒྱ་གར་དུ་ཡོད་པའི་གནས་ཆུང་གྲྭ་ཚང་ནས་དགེ་འདུན་པ་གདན་ཞུས་ཐོག་དང་ཐོག་ལྷ་གསོལ་བཏང་གནང་བ་དང་། བོད་ཀྱི་རྒྱལ་གླུ་སོགས་བཏང་གནང་སྟེ་སྐྱིད་སྐྱིད་སོ་སོར་ལྷ་རྒྱལ་འཐེན་ནས་ལྷ་བསང་བཏང་བ་དང་། མཛད་སྒོའི་ཐོག་ལ་ཐང་སྟོང་གླུ་གར་ཚོགས་པ་ཞུ་བ་གདན་ཞུས་ཀྱིས་བོད་ཀྱི་ཞབས་གཞས་སྤེལ་བ་སོགས་གནང་འདུག། དེ་རིང་རྒྱ་གར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པ་དབུ་འཛུགས་གནང་བ་སོགས་ཀྱི་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ད་རང་རྒྱ་གར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཁང་དུ་སྔ་དྲོའི་ཆུ་ཚོད་9་དང་ཕྱེད་ཀའི་ཐོག་རྒྱ་གར་ནང་བཙན་བྱོལ་ལ་ཡོད་པའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བརྒྱད་པ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་ལས་རིམ་ངང་ནས་ཚོགས་གནང་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། བོད་པའི་ལས་འགན་གཙོ་བོ་ནི་ད་ལྟའི་བོད་ནང་གི་བོད་མི་ཚོར་དཀའ་ངལ་འཕྲད་བཞིན་པའི་ཛ་དྲག་གནས་སྟངས་དང་མཐར་ཐུག་གི་བོད་དོན་བདེན་མཐའ་སེལ་རྒྱུ་གཙོ་བོ་ཆགས་ཀྱི་ཡོད་པ་གསུངས་ཏེ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་སླེབས་གྲབས་ཡོད་པའི་སྐབས་འདིར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཅིག་བོད་ནང་ཡོང་བཅུག་རོགས་ཞེས་འབོད་སྐུལ་སླར་ཡང་གནང་སྟེ། བོད་ཀྱི་དཀའ་རྙོག་སེལ་བར་རྒྱ་གར་གྱིས་རམ་འདེགས་དང་མཐུན་འགྱུར་གནང་པའི་རེ་སྐུལ་དང་། བོད་རྒྱའི་དཀའ་རྙོག་སེལ་རྒྱུའི་ལྡེ་མིག་ནི་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ཡིན་པ་དང་། དབུ་མའི་ཐབས་ལམ་ལ་ནན་བརྗོད་ཀྱིས་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་རྒྱ་མིའི་འགོ་ཁྲིད་རྣམ་པས་བོད་དོན་ཐོག་ལ་ཐུགས་སྣང་ཤུགས་ཆེ་བ་གནང་པའི་བཟང་ཕྱོགས་ཀྱི་རེ་བ་གནང་གི་ཡོད་པ་གསུངས་འདུག། ད་ལྟ་བར་རྒྱ་ནག་ཕྱོགས་ནས་བཟང་ངན་གྱི་བརྡ་ལན་གང་ཡང་བྱུང་མེད་པ་གསུངས་འདུག། བོད་མིའི་མང་གཙོའི་ལམ་དང་ལུགས་སྲོལ་འཕེལ་རིམ་གྱི་ད་རེས་ཀྱི་ཚོགས་ཐུན་འདི་ཕྱི་ཟླ་9་པའི་ཚེས་24་བར་འཚོགས་རྒྱུ་དང་། ད་རེས་ཀྱི་ཚོགས་ཐུན་འདི་ནི་གཙོ་བོ་འཛིན་སྐྱོང་བཀའ་ཤག་གིས་འདས་པའི་ལོ་གཅིག་གི་ནང་ལ་ལས་དོན་གང་གནང་པའི་ལས་བསྡོམས་ཐོག་ལ་བགྲོ་གླེང་གཙོ་བོར་ཆགས་རྒྱུ་ཡིན་པ་གསུངས་འདུག། ཚོགས་ཐུན་རྣམས་ཉིན་ལྟར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བོད་ཀྱི་དྲ་བརྙན་www.tibetonline.tv་ཐོག་ལ་ཉིན་ལྟར་རྒྱ་གར་གྱི་སྔ་དྲོའི་ཆུ་ཚོད་9་དང་ཕྱེད་ཀ་ནས་ཐད་ཀར་མི་མང་ལ་སྟོན་གནང་གི་འདུག། ཡུ་རོབ་ཏུ་སྐོཊ་ལན་གྱི་རང་བཙན་ལས་འགུལ་གྱི་ཤུགས་རྐྱེན་ལ་ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་བྱང་ཤར་ཁ་ཐོ་ལི་ནར་ཁ་ས་རང་སྐྱོང་མངའ་ཁུལ་དེའི་རྒྱལ་ཡོངས་ཉིན་མོར་དེ་ཁུལ་གྱི་གྲངས་ཐོ་ལ་གཞིགས་ན་མི་མང་ས་ཡ་1་དང་80000་མན་ཙམ་རྔམ་སྟོན་ལ་འདུ་འཛོམས་ཀྱིས་ཁུལ་དེ་སྤེན་གྱི་མངའ་འོག་ནས་རང་བཙན་བྱ་དོན་གྱི་འོས་བསྡུ་དགོས་པའི་དགོས་འདུན་བཏོན་འདུག། སྤེན་གཞུང་གི་རྔམ་སྟོན་མི་ཚོགས་དེ་500000་ཙམ་ལ་བཏོན་ཡོད་པ་རེད། མི་འབོར་ས་ཡ་7་དང་60000་ཙམ་བྱས་པའི་མངའ་ཁུལ་དེའི་འགོ་ཁྲིད་ཨར་ཐུར་མཱས་ཀྱིས་མངའ་ཁུལ་དེ་སྤེན་གྱི་མངའ་འོག་ནས་རང་བཙན་བྱས་དོན་ལ་ཕྱི་ཟླ་11་གི་ཚེས་9་ཉིན་འོས་བསྡུ་བྱས་འཇུག་དགོས་པའི་འཆར་གཞི་བཏོན་ཟིན་པ་ཞིག་ཡིན་པ་རེད། ཨུ་རུ་སུས་ཡུཀ་རེན་གྱི་ནང་དུ་ཇུས་འདྲི་བྱས་པའི་གནད་དོན་ཐོག་ལ་དེ་རིང་ཡུ་རོབ་ཀྱི་དབུ་ཁྲིད་ཚོས་ཨུ་རུ་སུ་ལ་དཔལ་འབྱོར་གྱི་ཉེས་ཆད་ཁ་གསར་པ་བཀལ་གྱི་ཡོད་པ་དང་། གནས་ཚུལ་དེ་ཐོན་པ་དང་མ་རྐང་ཁྲོམ་རར་ཨུ་རུ་སུའི་མ་ཤིན་རྣམས་བརྒྱ་ཆ་གྲངས་ཆུང་7་ཙམ་གྱིས་ལྷུང་ཡོད་འདུག། ཡུ་ཀེ་རེན་ནང་དུ་ཨུ་རུ་སུའི་དམག་མི་1000་སྐོར་ད་དུང་ཡོད་པ་ཁ་ས་ནུབ་བྱང་རྒྱ་མཚོ་ཆེན་པོའི་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་གིས་གསུངས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་དང་གནས་ཚུལ་རྒྱས་པ་ཚོ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་རྒྱུ་ཡོད།